ཡ་དེ་ན་ཆེ། ད་འདིའི་སྦྱོང་ཚན་འདི་སློབ་གྲོགས་ཚང་མ་གི་སོང་ཅིག་དེ་ར་ཅི་ཞིག་ལ་སྐད་རིགས་ཀྱི་ཤུགས་རྐྱེན། ཅི་ཞིག་ལ་སྐད་རིགས་བརྗེ་ལེན། ཅི་ཞིག་ལ་རང་རྒྱལ་གྱི་མི་རིགས་སྐད་ཡིག་སྐོར་གྱི་སྲིད་ཇུས་ཅི་འདྲ་ཞིག་ཡིན་པ། འདི། དེ་ན་ད་དེ་རིང་ཆེ་ལེའུ་དྲུག་པ་འདི་ཡི་གེ་ཟིག་གོ་ནོ་འདི་ཆེ། ད་གཞུང་གི་ལེའུ་བདུན་པའོ། ད་ལེའུ་བདུན་པའོ་ཆེ་སློབ་ཐུན་གཟའ་འཁོར་རྗེས་མ་ན་ད་བཤད་ཚར་ཆེ། ལེའུ་དྲུག་པ་ལེའུ་བདུན་པ་གཉིས་ཀ་དེ་ནས་འདི་ན་ཡི་གེ་ཟིག་གོ་ནོ་འདི། ཅིག་དཔེ་ཆ་ཐོག་ན་ད་ས་བོ་བཤད་ཡོད་གི་ཡི་གེ། འདི་ར་བཤད་གོ་ནོ་ཡི་གེ་ཟིག་གོ་ནོ་ད་ཅི་འདི། ཁི་གི་འདི་ར་ཡི་གེ་གི་ངོ་བོ་དང་ནུས་པ། ཡི་གེ་གི་འབྱུང་ཁུངས་དང་འཕེལ་རྒྱས། དེ་ནས་ད་འདི་མོ་གི་སྐོར་ཙམ་མང་ཟིག་ཅིག་ཤེས་དགོས། གཅིག་དབྱངས་གསལ་ཡི་གེ་ཟིན། དེ་ནས་ཡི་གེ་བཅོས་བསྒྱུར། དབྱངས་གསལ་ཡི་གེ་ཡི་གེ་བཅོས་བསྒྱུར། ས་བཅད་དང་པོ་ཡི་གེའི་ངོ་བོ་བཤད་པ། ས་བཅད་གཉིས་པ་ཡི་གེའི་འབྱུང་ཁུངས་དང་འཕེལ་རྒྱས། ས་བཅད་གསུམ་པ་དབྱངས་གསལ་ཡི་གེ། ས་བཅད་བཞི་པ་ཡི་གེ་བཅོས་བསྒྱུར་སོགས། ད་ཡི་གེ་ཟིག་གོ་ནོ་འདི་ཆེ། ཁི་གི་ནང་དོན་འདྲ་མོ་ཅི་ཟེར་ན་འདི་རེད། འདི་སྐད་ཆ་འདྲ་བའི་བརྡ་རྟགས་ཀྱི་མ་ལག་ཅིག་ལ་ཟེར་སོང་། འདི་ཡི་གེ། ད་འདྲ་བཤད་གོ་ནོ་ཡི་གེ་ཟིག་གོ་ནོ་འདི་ཆེ་ཡིག་གཟུགས། ཡིག་གཟུགས་དེ་ལ་བཤད་གོ། སྐད་ཀྱི་གདངས་མཚོན་པར་བྱེད་པའི་ཡི་གེ་གི་གཟུགས་དེ་ལ་ད་ཡི་གེ་ཟེར། འདི་ར་བཤད་གོ་ནོ་ཡི་གེ་འདི་སྐད་ཀྱི་གདངས་མ་རེད་ཡ། ཡི་གེ་ཟིག་གོ་ནོ་ད་ཅི། ཚང་མ་གི་ཞིག་འདི་གི་ཡི་གེ་ངོ་བོ་བཤད་པ། ད་ཡིག་གཟུགས། སྐད་ཆ་འབྲི་བའི་བརྡ་རྟགས་ཀྱི་མ་ལག་ཅིག་ལ་ཟེར། བརྡ་རྟགས་ཀྱི་མ་ལག་ཅིག་ལ་ཟེར། སྐད་ཆའི་ཡུལ་དང་དུས་ཀྱི་བསྐལ་བ་གཉིས་སེལ་མི་ཐུབ་པས་ཡི་གེའི་སྐྱོན་འདི་ཉིད་སེལ་ཐུབ་བོ། དེར་ད་འདྲ་ཅིག་སྐད་ཆ་མདོར་བསྡུས་ལས་བཤད་སོང་ན་འདིར། ཨ་ཅོ་སྐད་ཆ་སྒྲ་དང་ལྡན་པའི་སྐད་ཆ་འདིའི་ཆི་ཟེར་ན་ཀ་སྐྱོན་གཉིས་ཡོད་གོ་ཟེར་འདི། སྐྱོན་གཅིག་ཆི་ཟེར་ན་ཡུལ་གྱི་སྐྱོན། གཉིས་པ་མོ་དུས་ཀྱི་སྐྱོན། འདི་གཉིས་ཀྱི་འདི་ན་སྐྱོན་འདི་གཉིས་ཀ་ད་སེལ་མི་ཐུབ་གི་ཟེར། འདི་བསྐལ་བ་ཟེར་གྱི་བཞག་གོ་མོ་འདི་བསྐལ་བ་འདི་ཡུལ་དང་དུས་ཀྱི་བསྐལ་བ་གཉིས་སེལ་མི་ཐུབ་ཟེར། བསྐལ་བ་ཟེར་གོ་འདི་རིང་བའི་དོན། ར་གི་རི་ང་བཞག་རིང་བ་ཞིག་བསྐལ་བ་ཟེར་གོ་ནོ་འདི་ཡུལ་གྱི་བསྐལ་བ་དུས་ཀྱི་བསྐལ་བ། ད་བསྐལ་བ་ཟེར་ན་གཞུང་གི་བ་ས་ཀ་ཏ་ཀ་ལ་ཟེར། བསྐལ་བ་ཟེར་གོ་ནོ་འདི་ཁ་ཕྲ་ཞིང་ཞིབ་པ། དོན་གོ་དཀའ་བ། འདི་མོ་བཤད་གོ་ནི་རེད། བསྐལ་བ་བསྐལ་བ་ཟེར་གོ་ནོ་འདི། ཅི་སོང་བ་ཅིག་དེ་ར། རང་བཞིན་གྱིས་བསྐལ་བ་ཟེར་ན་ད་ཅིག་ཆོས་ཀྱི་བདག་མེད་ལ་སོགས་པ་ཧ་གོ་ཞིག་རྟོགས་དཀའ་བ་དེ། འོ་ཟོ་རང་བཞིན་གྱིས་བསྐལ་བ་ཟེར། ད་ཡུལ་གྱི་བསྐལ་བ་ལྟ་བུ་མཚོན་རྒྱུ་ན་ཅི་ད་གནའ་དང་མ་གི་ས་ཆ་གི་ལོ་རྒྱུས་འདྲ་ནི་ཨ་ཅོ་ཞིག་རིང་གམ་ཐག་རིང་གམ། ད་བསྐལ་བ་ད་འདི་ར་བཤད་གོ་ནོ་ཡུལ་དང་དུས་ཀྱི་ཟེར་གོ་ནོ་ད་ཡུལ་གྱི་ཆ་ནས་གི་སྐྱོན་དང་དུས་ཀྱི་ཆ་ནས་གི་སྐྱོན་འདི་ད་སྐད་ཆ་གིས་སེལ་མི་ཐུབ་གི། ཆི་ཟིག་སེལ་མི་ཐུབ་གི་ཟེར་ན་ཡུལ་གྱི་འདི་ཆི་བྱེད་གོ་གི་ཟེར་ན། ཡི་གེ་མེད་པའི་དབང་དུ་བཏང་ན། ད་དེང་སང་ཡ་མཚན་འདྲ་གློག་དྲ་འདི་ཡོད་ནོ། དང་མ་གློག་དྲ་འདི་མེད་པའི་སྐབས་སུ། ཁྱེད་ཡི་གེ་མེད་ན་ཁྱེད། འདི་ནས་ལྷ་ས་ར་འགྱོ་ན་སྐད་ཆ་གིས་བཤད་ལས་མོ་བ་གི་ཅན་པོ་དེར་འདི་ཡུལ་གྱི་བསྐལ་བ་ཟེར་གོ་ནོ་འདི་སེལ་མི་ཐུབ་གི་ནོ་སྐད་ཆ་གིས། ངས་ཁྱོད་འགྱོ་ལྷ་ས་འགྱོ་ད་དེང་སང་ལག་ཆས་ཁ་པར་ཡོད་གི། ཡུལ་གྱི་བསྐལ་བ་སེལ་གི་ཟེར་ན་ཆོག་གི་ར། སྔོན་ཆད་འགྱོ་ན་ཁི་ག་ཡི་གེ་མེད་ན་སྐད་ཆ་འདི་གིས་ཧར་ར་ཚུར་ར་འགྱོ་ན་བརྡ་དེ་གཏོང་རྒྱུ་ཞིག་དཀའ་གི་ཅན་པོ་དེ་རེད། འདི་ཡུལ་གྱི་བསྐལ་བ་ཡུལ་གྱི་བསྐལ་བ་ཟེར་གོ་ནོ་འདི་བྱེད་གོ་གི། ད་ཡི་གེ་ཡོད་བཏང་ན་ཧར་ར་བསྐུར་བཏང་ན་ཆོག་གི་ར། ས་ཆ་འདི་ནས་ལ་རིང་འདི་ནས་འགྱོ་ན། ཅིག་སྒྲ་ལྡན་གྱི་སྐད་ཆ་འདི་གིས་སློབ་ཁང་འདིའི་ནང་ནས་སློབ་ཁང་ཧ་རོ་ནང་ད་འགྱོ་མི་ཐུབ་གམ། ཡུལ་གྱི་བསྐལ་བ་ཟེར་གོ་ནོ་དེ་རེད། ཁོས་འདྲ་བྱེད་གོ་ནོ་ནང་དོན་འདྲ་མོ། དུས་ཀྱི་བསྐལ་བ་ཟེར་གོ་ནོ་འདི་ད་ཁ་རྩང་བཤད་ནོ་སྐད་ཆ་དེ་རིང་ཆི་མོ་བ་གི་མོ། ད་དེང་སང་སྒྲ་སྡུད་འཕྲུལ་འཁོར་འདི་དར་སོང་ན་ར། སྒྲ་ལེན་འཕྲུལ་འཁོར་འདི་དར་སོང་ན་ད་བ་གི་མོ་ཁ་རྩང་བཤད་གོ་ནོ་ཧ་ནས་ད་ཨ་ཆི་གཟུགས་བརྙན་ན་ལངས་བྱུང་། ད་འདི་ར་བཤད་གོ་ནོ་ཡི་གེ་གི་སྐྱོན། འདི་ར་བཤད་གོ་ནོ་འདི་སྐབས་དེ་དུས་གི་བཤད་ནོ་སྐད་ཆ་ཡིན་ནོ་ཐད་གི། སྐད་ཆ་གིས་ཡིན་གྱི་ན་ཡུལ་གྱི་བསྐལ་བ་དུས་ཀྱི་བསྐལ་བ་གཉིས་སེལ་མི་ཐུབ། ད་ཁ་རྩང་བཤད་ནོ་སྐད་ཆ་དེ་རིང་མེད་འགྱོ། ད་ཡི་གེ་ཡོད་ན་དེ་བ་གི་ཅན་པོ་རེད། ཡི་གེའི་སྐྱོན་འདི་གཉིས་སེལ་ཐུབ་ཟེར། ད་ཁ་རྩང་གི་བཤད་ནོ་སྐད་ཆ་ངས་ཡི་གེ་བྲིས་བཏང་ཆོག་ཟིན་བྲིས་དེ་བཏང་ཆོག་ད་འདི་ད་ཡི་གེ་གི་དགེ་མཚན་ཡིན་ཙང་། ད་ཨ་ཆོ་རྡོ་རིང་གི་ཡི་གེ་ར་ཏུན་ཧོང་གཏེར་ཡིག་གི་ཡི་གེ་གི་ཡིན་གྱི་ན་དུས་རབས་བདུན་པ་གི་བོད་གི་གནས་ཚུལ་དེ་ཤེས་གི་མོ། ད་ད་བསྐལ་བ་འདི་ནས་དུས་ཀྱི་བསྐལ་བ་དེ་སེལ་བཏང་ནོ། གལ་ཏེ་ཡི་གེ་མེད་པའི་དབང་དུ་ཐོངས་པ་དང་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་བྱ་བ་ཆི་ཟིག་ལས་ནོ་ཧ་ནས་ཨ་ཅི་མི་ཤེས་གི་མོ། ད་སྐད་ཆ་དེ་བ་གི་ཉམས་སོང་ནས་ཡོད་ཀྱི་མ། ད་ཡི་གེ་གི་ད་སྐབས་དེ་གི་གནས་ཚུལ་ཧ་ནས་ད་ཟིན་བྲིས་དེ་ལས་ད་གཏན་ལ་ཕབ་ད་ཡོད་གམ། ད་དེང་སང་ཅིག་བལྟས་ན་ཤེས་གམ། འདི་གི་ཡིན་གྱི་ན་དུས་ཀྱི་བསྐལ་བ་ཟེར་གོ་ནོ་ད་དེ་ཡི་གེ་གི་དགེ་མཚན་ཡི་གེ་ངོ་ཀ་ཧྲ་སོ་སྐད་ཆ་ཡིན་གྱི་ན་འདི་ཉིད་སེལ་མི་ཐུབ་གི། ཡི་གེ་འདི་ཉིད་སེལ་ཐུབ་གི། དེར་བརྟེན་ཡི་གེ་གི་སྐད་ཆའི་མི་འདང་ས་ཁ་གསབ་བྱས་པ་དང་སྐད་ཆ་གི་འགན་ནུས་སྒྲུབ་ཐུབ་པའི་ནུས་པ་ཇེ་ཆེར་བཏང་། དེ་ལྟ་ཡི་གེའི་ངོ་བོ་ཆེ་ན་སྐད་ཆའི་རམ་འདེགས་ཀྱི་ནུས་པ་འདོན་ཐུབ་པའི་འབྲེལ་འདྲིས་ཡོ་བྱད་དུ་གྱུར་པ་ཡོད། ད་རམ་འདེགས་འདི་ཆི་ཡིན་གྱི་ན་སྐད་ཆའི་རམ་འདེགས་ཀྱི་ནུས་པ་འདོན་ཐུབ་པའི་འབྲེལ་འདྲིས་ཀྱི་ཡོ་བྱད་དེ་ལ་ཡི་གེ་ཞེས་ཟེར་དུ་ཟེར་གྱི་ད། གི་ཡི་གེ་གི་ངོ་བོ་ད་འདིར་སྐད་ཆ་ལ་རམ་འདེགས་ཡེད་རྒྱུ། རོགས། སྐད་ཆ་འགན་ནུས་ཆེ་ན་འབྲེལ་འདྲིས་ཀྱི་ཡོ་བྱད་མོ་ར། འདི་འབྲེལ་འདྲིས་ཀྱི་ཡོ་བྱད་རེད། ཨ་ཅེ་སྐད་ཆ་འགན་ནུས་ཀྱི་འབྲེལ་འདྲིས་ཀྱི་ཡོ་བྱད་ཟེར་ཆོག་ཡང་ན་ལས་དང་ནང་བཤད་དང་། ན་ཡི་གེ་ལ་ར་འབྲེལ་འདྲིས་ཀྱི་ཡོ་བྱད་ཟེར་ན་ཆོག་ཅི་ལྟ་བུའི་འབྲེལ་འདྲིས་ཀྱི་ཡོ་བྱད་ཡིན་ཟེར་ན། སྐད་ཆ་ལ་རམ་འདེགས་ཀྱི་ནུས་པ་ཐོན་པའི་འབྲེལ་འདྲིས་ཀྱི་ཡོ་བྱད་ཡིན། ད་གི་ཐད་ཞིག་རམ་འདེགས་རོགས། འདི་ད་སྤྱིར་བཏང་གི་འུ་ཟོ་ཡི་གེ་གི་ངོ་བོ་ཟེར་གོ་ནོ། ཡི་གེ་གི་མཚན་ཉིད། ཡི་གེ་ངོ་བོ་ལ་སོགས་པ་འདི་ཁ་ད་འདང་རྒྱག་གོ། ད་ཡི་གེ་འདི་ཆི་ཟིག་ག་བྱུང་དགོས་བཏང་ནི་རེད་ཟེར་ན། སྐད་ཆ་གི་ཉིད་སྐྱོན་འདི་གཉིས་ཀ་ཉིད་སེལ་ཐུབ། ཡིད་ཀྱི་སྐྱོན་དང་དུས་ཀྱི་སྐྱོན་འདི་གཉིས་ཀ་སེལ་ཐུབ། འདི་ཏག་ཏག་ཡི་གེ་གི་ཉིད་སྐྱོན་འདི་སེལ་ཐུབ། དེ་གི་ད་འུ་ཆོ་ལ་ཡི་གེ་བྱུང་བཏང་ནི་རེད། དེ་ནས་ཡིན་གྱི་ན་ཡི་གེ་གི་འབྱུང་ཁུངས་དང་འཕེལ་རྒྱས་དེ་ཟེར། ཨོ་ས་བཅད་གཉིས་པ་དང་སོང་ཙང་ངས་འདི། ཨོ་ས་བཅད་དང་ཡི་གེ་ངོ་བོ་ར། རེད། འདི་རང་ལྗོངས་རང་རྒྱལ་གྱི་གྲངས་ཉུང་མི་རིགས་ཀྱི་ཡི་གེའི་རྩ་བའི་གནས་ཚུལ་ཟེར་གོ། ད་འདི་ཆེ་བོད་སྐད་དང་སོག་སྐད་ལྟ་བུ་ཅིག་དཔེ་ཆ་ཐོག་ན་ར་ཡོད་གི། དེས་ན་རང་རྒྱལ་གྲངས་ཉུང་མི་རིགས་ཀྱི་ཡི་གེའི་རྩ་བའི་གནས་ཚུལ་འདིའི་ནང་ནས་འུ་ཆོ་གི་ད་ངས་དཔེ་འདིའི་ཐོག་བྱུང་མེད་གི་ར། གཙོ་བོ་ཆེ་ད་བོད་ཡིག་རེད། ཡི་གེའི་རྩ་བའི་གནས་ཚུལ་ཟེར་གོ་ནོ་ད་གནས་ཚུལ་བཤད་ན་ཅིག་བོད་ཡིག་དེ་ནས་ཡིན་གྱི་ན་སོག་ཡིག་འདི་བཤད་དགོས། དེ་ནས་ཡུ་གུར་གྱི་ཡི་གེ་བཤད་དགོས། ད་འདི་ཆོ་ཅིག་དཔེ་ཆ་ཐོག་ན་རི་མོ་བཤད་ཚོམ་ཡོད་གི། ད་ཅིག་བོད་ཡིག་གི་ཡི་གེ་འདི་ད་སྔན་ཆད་བཤད་གི་ནོ་དུས་རབས་བདུན་པ་སྐབས་སུ་བྱུང་བ་དེ་ཟེར་གོ་གོ། ད་ཐོན་མི་སམ་བྷོ་ཊ་གི་རྩ་ན་དེ་ཟེར་གོ། ད་བོན་པོ་རྣམས་ཀྱི་བཤད་ཚུལ་ཡིན་ན་དེ་གི་ཡར་སྔོན་ནས་ཡོད་གི་དེ་ཟེར་གོ་གི་མོ། ད་ཅིག་འདི་ཞིག་ད་ཅིག་ཅིག་འདི་ཅིག་ འདི་ར་ཡི་གེ་ཟ་ཆ་ཚུགས་གོ་ཆོ། འདི། འདི་མོ་གི་ཡི་གེ་ཟིག་ ཨོ་ང་དེ་ཅི་ཅི་གོ་གི། རིམ་པ་བཞིན་དུ་སྐད་ཆ་དྲིས་ས་ཆོག་གོ། ཅི་བོད་ཡིག་གི། ད་འདི་ཡིན་གྱི་ན་གི་ཀློག་སྟངས་འདྲ་མོ་འདི་རེད། འདི་ཁའི་དཔེ་འཇོག་རྒྱུ་ན། འདི་ཁའི་བྲིས་བཏང་ན། འདི་ཀ་ཟེར་ཀློག་འདི་ཀ་ཟེར་ཀློག་ད་འདི་ཅིག་སློབ་གྲོགས་མང་ཆེ་བ་གི་ཤེས་རྒྱུ་འདི། འདི་ཅིག་སྒྲ་གདངས་མཚོན་རྒྱུའི་ཆེད་ལ་ད་འདི་བོད་ཡིག་ལ་ཀ་བྲིས་བཏང་ནི། གཞུང་གི་འདི་མེད་ཡོད་ནི་མ་རེད་འདི། འདི་ཀ་ཟེར་ཀློག་རྒྱུ་རེད། འདི་ཁ་ཅིག་བཏང་ན། འདི་ཁ་རེད། ཁོའི་ནང་དོན་འདྲ་མོ་དེ་རེད། འདི་ཁ་བྲིས་བཏང་ན་ག་རེད། འདི་ཁ་བྲིས་བཏང་ན་ང་རེད། ཅི་ཡི་གེ་ད་ཡི་གེ་གཅིག་ང་དཔེ་འཇོག་རྒྱུ་ན་ཡི་གེ་འདི་མོ་ཟིག་ འདི་ཚང་མ་འུ་ཆོ་བོད་སྐད་དང་འདྲ་བ་ཡོད་ནོ་རེད། དེ་ནས་ཅི་ཅོ་འགྲོ་གོ། འདི་མོ་ཟིག་ཅི་བོ་ཡ་འདྲ་བ་ནི་ཡོད། ད། ཨོ་འདི་ངས་འདི། ད་འདིའི་ནང་ནས་ཅི་ད་ཡོངས་གྲགས་ཀྱི་བཤད་རྒྱུན་ར་མོ་ཡིན་གྱི་ན་ཁུ་གི་ཅི་བོད་ཡིག་འདི་ཨ་སྟག་གསུམ་པ་མོ་འདི། ཀ་ན་ཏའི་དཔེར་འབྲི་སྲོལ་གན་ཚ་དཔེ་བྱས་ནི་རེད་དེ་ཟེར་དགོས་ནི་ཡོད། ཅི་བོད་ཡིག་ད་འདི་ལེགས་སྦྱར་སྐད་ཀྱི་ཅི་ནཱ་ག་དེ་བ་ཟེར་གོ་ནོ་ཡིག་གཟུགས་དེ་གན་ཡོད། ཅི་གསལ་བྱེད་སུམ་ཅུ་དབྱངས་13ཚང་མ་ཡོད་གི། དེ་འདི་ད་འདི་ནཱ་ག་དེ་བ་འདི་ར་འདི་ཡ་ནང་ན་ད་འདི་ཞིག་རྙོག་དྲ་ཆེ་གི། ལེགས་སྦྱར་གི་སྐད་ཆ་འདི་དག་ཁོ་ར་ཁྱོད་བཅོས་བསྒྱུར་ཡེད་བཏང་ཟིག། འདི་གི་སྐོར་འདི་ཁྱོད་ད་བློ་མཐུན་མཛའ་མོ་ནང་ན། ཡི་གེ་གི་ཡིག་གཟུགས་མང་ང་ཟིག་དཔར་བླངས་གོ་ཅིག་ད་ལྟ་ཞིག་གི། དེ་གི་ཡ་ནང་མོ་གན་ད་རྒྱལ་མོ་ཚ་བ་རོང་གི་ཡི་གེ་དེ་ཟེར་གོ་གི། རྒྱལ་མོ་ཚ་བ་རོང་གི་ཡི་གེ། འདི་རྒྱལ་མོ་ཚ་བ་རོང་གི་ཡི་གེ་བཞུགས་སོ་ཟེར་ན་ཁི་ཚིག་དེ་ཁ་བྲིས་ན་བ་གི། གན་འདི་ཁོ་ཅི་ད་ཡི་གེ་འདི་འདི་ཁོ་ད། བོད་ཀྱི་ཡིག་གཟུགས་ཀྱི་ཁུངས་ངོ་མ་གན་ཡིན་ན་མིན་ན། དེ་གི་ད་ཐོན་མི་སམ་བྷོ་ཊ་གི་སྔོན་ཆད་བོད་ལ་ཡི་གེ་ཞིག་ཡོད་ན་ད་གན་ཡིན་ན་མིན། ད་ནི་ད་ཡིན་ན་ཉོ་མོ་ཆི་འདྲ་ཅི་ཧི་ཁྲུང་ཀོང་ཡོད་གི། འདི་东巴文ཟེར་གོ་ནོ་འདི། 东巴ཡི་གེ་ཟེར་གོ་ནོ་འདི་ཞིག་གི། ཡང་འུ་ཆོའི་བོད་སྐད་ལ་འབྲེལ་བ་ཡོད་ནི་ནང་མེད་ནི་ན། འདི་ཚང་མ་ཡིན་གྱི་ན་ཞིག་གི་མཉམ་པར་འཇོག། འདི་ཚང་མ་ཡིན་གྱི་ན་འདི་དགེ་འདུན་ཆོས་འཕེལ་གི། འདི་ཁ་ཁི་ག་ཡིན་གྱི་ན་ལེགས་སྦྱར་སྐད་འདི་ཚུར་འདི་ཁ་དར་ཟིག་ཟེར་གོ། ད་འདི་ལྟ་བུ་མཚོན་གྱི་ན་ཅི་རལ་གྲི་ཞིག་ནང་དར་ཟིག། འདི་རལ་གྲི་འདི་ཁ་ད་ཡི་གེ་འདི་ཁ་ཡོང་། འདི་ལྟ་བུ་མཚོན་གྱི་ན་སྣམ་བུ་ཟེར། སྣམ་བུ། འུ་ཚོ་ཁྲིག་ར་དུ་མོ་འུ་ཀ་སྣམ་བུ། སྣམ་བུ། ད་རྫ་གི་ཡི་གེ་འདི་ཁ་ལོ་འདི་ཡི་གེ་འདི་ཁ། འདི་ལྟ་བུ་མཚོན་གྱི་ན་བུམ་པ་ཞིག་ནང་། དེ་ནས་རྫ་གི་ཡི་གེ་འདི་ཁ་ལོ། ན་ཅི། ཨེ་ཇེབ་ཟེར་གོ་ནོ་ཨེ་ཇི་གི་ཡི་གེ་དེ། ཨེ་ཇེབ་གི་ཅི་ན་རོ་སྒྲོམ་གི་ཐོག་ན་ཡོད་ནོ། འུ་ཚོ་དུར་ས་གི་རོ་སྒྲོམ་ག། རོ་སྒྲོམ་གི་ཐོག་ཅི་ན་རྡོ་གི་ཐོག་བརྐོས་ནོ་ཡི་གེ་ད་འདི། འདི་ཉག་ཅིག་བོད་ཡིག་གི་ཨེ་ཇི་ཟེར་གོ་འདི་འདི་ཁ་བྲིས་ཆོག། ཨེ་ཇི་ཅི། རོ་སྒྲོམ་སྟེང་གི་ཡི་གེ། འདི་ཡིན་གྱི་ན་ཁ་རོ་ཁི་ཡི་གེ། གཅིག། འདི་དགེ་འདུན་ཆོས་འཕེལ་གི་ཁ་རོ་ཁི་ཡི་གེ། ཁི་དར་སོ་འདྲ་མོ་གསུང་གི་ར་ཁི་གི་དར་ཟིག། ད་འདི་ཕྱི་དུ་འདྲ་དཔེར་བརྗོད་ཐོག་ན་ཁི་དཔེ་ཆ་ཅི་ནཱ་ག་ར་གི་ཡི་གེ་ཚང་མ་འདི་བྲིས་ཡོད་གི་འདི། དེ་གི་དེ་གོང་ན་ད་ཅི་དཔེ་འཇོག་ཅི་ན་ཁི་གི་བོད་ཡིག་ལ་ལྟ་བུ་མཚོན་ཅི་ན་གསུང་གི་ཡི་གེ་འདི་མོ། འདི་ཀི་པི་ཏི་ཡི་གེ། ད་ཞིག་ལར་ཀ། ལར། འདི་མ་རེད། འདི་ས་རེད། འདི་ན་རེད། འདི་ད་ཡིན་ན་ཀུ་པི་ཏའི་ཡི་གེ། ཀུ་པི་ཏ་གི་ཡི་གེ། ཀུ་པི་ཏ། ཀུ་པི་ཏ་ཡི་གེ་འདི་ཚང་མ་གང་ནས་ཡོང་ཟེར། འདི། འདི་གི་ལོག་འདི་གི་ལོག་འདི་རལ་གྲི་འདི་གི་ལོག་དེ་ནས་ད་ཡིན་གྱི་ན་ཡིན་གི་ད་ར་སྒྲ་གི་ར་འདི་ད་ཕལ་ཆེར་ཡོང་རྒྱུ། འོ་ད་འདི་ཁོའི་དར་ཚུལ་ནམ། དེ་གི་ཀུ་པི་ཏའི་ཡི་གེ་འདི་གི་ནང་ནས་ད་གཟོད་འདི། འདི། ད་འདི་ད་འུ་ཆོ་བོད་ཡིག་ཞིག་རིག་གི་མི་འདི། མ་རེད་མི་འདི། ལ་རེད་མི་འདི། ས་རེད་མི་འདི། ན་རེད། འདི་གི་ཀ་སྐོར་འདི་ཆི་སོང་བ་དེ་ར་དགེ་འདུན་ཆོས་འཕེལ་གི་ཕྱོགས་ནས། ཨ་ཆོ་248ཐོག་ན་འདི་ཨ་ནི་འདི་ཐོག་རི་མོ་འབྲི་ས་མི་འགྱུར། འདི་ཚང་མ་ཅི་ད་ཁུ་གི་དཔེ་ཆ་འདིའི་ཐོག་ན་ཡིན་ན་ཅི་ཡི་གེ་གི་ད་འུ་ཆོ་བོད་ཡིག་གི་རང་རྒྱལ་གྲངས་ཉུང་མི་རིགས་ཀྱི་ཡི་གེ་ནང་གི་འུ་ཆོ་བོད་ཀྱི་ཡི་གེ་ཁུངས་འདྲ་མོ་དགེ་འདུན་ཆོས་འཕེལ་གི་སྐད་ཆ་ཞིབ་འཇུག་བྱས་ཡོད་གི། ད་ནང་དོན་འདྲ་མོ་ཆི་ན་སྔོན་གྱི་ཚེ་ཡང་ཆི་ན་ཨ་ཅེ་བོད་ཡིག་འདི་ར་འདྲ་གཟུགས་ཡི་གེ་ཡིན་པ། ལེགས་སྦྱར་གྱི་སྐད་ཡང་ཡིན་ན་འདྲ་གཟུགས་ཡི་གེ་ཡིན་པ། ད་ཨི་ཇེབ་ཀྱི་རོ་སྒྲུང་སྟོན་གི་ཡི་གེ་གི་ཚང་མ་ག་འདྲ་གཟུགས་ཡི་གེ་རེད་མོ། ད་སྐད་ཤ་ཡིན། ཚང་ན་མོ་གཉིས་གི་རེད། དེ་ཧ་ན་མོ་ངང་བ་རེད་ཅེ་དེ་ན་ཨ་ཅེ། དེ་ཧ་ན་མོ་ཉི་མ་རེད། ཀ་ཨི་ཇེབ་ཡི་གེ་རེད་ཀ། ད་ཧུ་ཁྲུང་ཀང་གི་ཤི་ན་ཐང་ཨ་ཆེ། སྟོན་པ་གི་ཡི་གེ་རྣམ་གྱི་ན་ཁུ་གི་ཧུ་ཁྲུང་ཁུ་ལྗང་གུ་གྱུར་པ། འདི་རྣམ། ཁྱི་ར་གཉིས། འདིར། འདི་ཅི་བྱེད་གོ་ནོ་གི་སྟོན་པ་ཡི་གེ་ཟེར་གོ་ནོ་འདི། འདི་ཉ་སྟོན་པའི་ཡི་གེ་ཟེར། ད་རྒྱ་ཡིག་གི་སྟོན་པ་གི་ཟེར་གོ་ནོ་འདི། འདི་ད་དེང་སང་ཆེ་ཡིན་གྱི་ན། ད་རུང་ཡིན་གྱི་ན་གི་བེད་སྤྱོད་གཏོང་ནོ་འདྲ་གཟུགས་ཡི་གེ། མིང་དུ་གྲགས་པ་ད་ཡིན་གྱི་ན་སྟོན་པ་བན་ཟེར་གོ་ནོ་འདི་རེད། དེ་ནང་ད་ཅི་བོད་ཡིག་འདི་ད་གང་ནས། ད་ནི་ད་ཆི་ཟིག་དགོས་ཤེས་ད། ད་ཡི་གེ་གི་དར་ཚུལ་འདྲ་མོ་ག་མོ་ཟིག་རེད་ཟེར་དགོས་པ། ཐོག་མར་ཡིན་གྱི་འདྲ་གཟུགས་ཀྱི་ཡི་གེ་ཡིན་པ། དེ་ནས་ཡིན་གྱི་ན། དེ་ནས་ད་སྒྲ་མཚོན་པའི་ཡི་གེ་ལོག་ཏུ་གྱུར་སོང་དེ་མོ་ཟིག་དེ་གི་ཆི། ཐད་ཀར་དུ་ཡིན་གྱི་ན་ཆི་བོད་ཡིག་གི་ཀ་འདི་ལྟ་བུ་མཚོན་གྱི་ན། ཆི་དེང་སང་བརྡ་སྤྲོད་ན་ཀ་འདི་ལྟ་བུ་མཚོན་གྱི་ན་ཁང་བ་གི་ཀ་རེད་ཟེར་འདི་ཤེས་འགྲོ། སྦྲ་གུར་གི་ཀ་གི་ཤེས། ད་འདི་ལྟ་ཡིན་གྱི་ན་སོང་ནས། ད་ཀ་གི་ལོག་སོང་ཟིག་དེ་སོང་། འདི་རྒན་ལྕགས་ཐར་རྒྱལ་གི་དཔེ་ཆ་ཐོག་ན་འདི་ཤེས་འགྲོ། དཔེ་འཇོག་རྒྱུ་ན་ཞན་ཆུ་ལྟ་བུ་མཚོན་རྒྱུ་ན་འདི་ལྟ་བུ་མཚོན་རྒྱུ་ན། ཁི་ག་ཡང་ཆུ་གི་ཡིན་གྱི་ན་ཁི་ག་ཆུ་གི་ཚིག་འདི་གི་རྣམ་པ་རེད། འདི་གི་རླུང་འདྲ་མོ་འདི་ཁ་འཇུག་སོང་འདི་ཁ་ཅིག་འདི་ཁ་ཞིག་འདི་ཁ་བཤད་ས་མི་འཇུག་འདྲ་མ་ཟེར། གཙོ་བོ་ཅི་ན་ཁི་གི་ཅི་བོད་ཡིག་གི་དཔེ་ལྟ་སོང་འདི་ཅི་ཐད་ཀར་བསྟན་གྱི་ན་ཡི་གེ་འདི་ཡིན་པ་ཅི་ཞིག་འདི་ཀུ་པི་ཏ་ཡི་གེ་འདི་ཐོག་འདི། ད་འདི་ཡིན་དང་ན། ཅི་བོད་ཡིག་གི་སྟེང་ནས་ཁི་ག་འདྲ་གཟུགས་འདི་མི་མཚོན་མི་འདུག་འདི་ཡར་ལྟར་སོང་ན་ཡི་གེ་འདི་འདི་འདུག་ཡི་གེ་འདི། ད་འདི་གི་ཡ་ནང་ད་རལ་གྲི། ཁི་ག་འགྱུར་སོང་འདྲ་མོ་འདི་ཁ་བཤད་ན་ད་ཡེ་ཤང་ཚན་པ་ཡིན་མ་ཐད་ཀར་དུ་ཡིན་གྱི་ན་ཀ་གི་སྟེང་ནས་ཡིན་གྱི་ན་ཁི་ག་འདྲ་གཟུགས་ཡི་གེ་རེད་དུ་ཟེར་ན་ཙི་གེ་ཟིག་ཆི་ཟིག་ནོ་ཡི་གེ་གི་དར་ཚུལ་དེ་ཐོག་ཐུག་ག་མི་ཐུག་གི། དེས་ན་ད་ཅི་ཤིན་ཅང་གི་ཡི་གེ་ན་ཆོག་གི། བོད་ཡིག་གི་ཡི་གེ་ན་ཆོག་གི། འདི་ཆོ་གསུམ་པོ་ཡིན་གྱི་ན་རྒྱ་གར་གི་ཡི་གེ་ལས་བྱུང་བ་འདི་དག་ཅི་དཔེ་ཆ་ཐོག་ན། སོག་ཡིག་ལྟ་བུ་མཚོན་གྱི་ན་ཆོག་ཨ་ལ་པོ་ཡི་གེ་ལྟ་བུ་མཚོན་ན་ཆོག་རྒྱ་གར་གྱི་ཡི་གེ་ན་འདི་ཚང་མ་ཡིན་གྱི་ན་ཁི་གི་རྒྱ་གར་ནས་ཚུར་དར་ཡོང་བ་དུ་ཆོག་གི། ད་འུ་ཆོ་ཡི་གེ་གི་དར་ཚུལ་ནང་ན་འདི་ཁ་ན་ཡི་གེ་ཟེར་ནས་བཟོ། སི་མུ་ཏོ་གི་བསྐྲུན་པའི་ཁ་ན་ཡི་གེ། ཧ་མ་ལ་གི་ཡི་གེ། འདི་ཡི་གེ་གསུམ་ཡོད། འདིའི་ནང་ནས་དར་ཡོང་ཟེར་དུ་ཆོག་དེ་གི་ད་འུ་ཆོ་ལ་ཏིང་ཡི་གེ་ར་འདི་ཅན་པོ་འདི་ཡང་ཆི་ཟིག་གོ་ནི་རེད། འདི་ནུབ་ཕྱོགས་རྒྱལ་ཁབ་སུ་དར་བ། ད་འདི་ཆོ་ཚང་མ་ཁོང་འདྲ་མོ་གཅིག་འདྲ་མོ་ ཨེ་ཇི་གི་ཡི་གེ་གན་གི་ནང་འཇུག་ནི་དེ་མོ་ཞིག་བཤད་ཡོད་གི། འདི་ཅིག་དཔེ་ཆ་ཐོག་ན་གསལ་བོ་གསལ་བོ་བཤད་ཡོད་གི། དེ་གི་ད་འདི་གི་ཡིན་གྱི་ན་འདི་ཆོ་བཞི་བོ་དངོས་པོ་ལ་བརྟེན་ནས་དོན་མཚོན་ཐབས་ཟེར་གོ་ནོ་ར། འདྲ་གཟུགས་ཡི་གེ་དོན་མཚོན་ཡི་གེ་སྒྲ་མཚོན་ཡི་གེ་འདི་ལྟ་བུ་མཚོན་གྱི་ན། ད་ཅིག་རྒྱ་ཡིག་གི་ཐོག་ན་ཡོད་ཀྱི་ཡོད་གི། དངོས་པོ་ལ་བརྟེན་ནས་དོན་མཚོན་པ་འདི་དག་གོ་ཅིག་ཡི་གེ་དཀྱིལ་ལ་འཇུག་གི་མེད་ནི་ཟེར། ཅི་ཟ་གི་འདི་དངོས་པོ་ལ་བརྟེན་ནས་དོན་མཚོན་པ་ཟེར་གོ་ནོ་འདི་ད་ཅིག་ཐག་པ་གི་ཐ་གུ། ཐག་པ་གི་ཟེར་གྱི་ན་རྟགས་རྒྱག་གོ་ནོ་ཐ་གུ་ལ་བརྟེན་ནས་ཐོ་བཙངས་དང་འདྲ་འདྲ་དེ་མོ་ཟེར་སོང་། འདི་ཡི་གེ་གི་ད་རུང་ལོག་མེད་གི་སོང་། དངོས་པོ་ལ་བརྟེན་ནས་དོན་མཚོན་ཐབས་ཟེར་གོ་ནོ་འདི་དག་གོ། འདི་ད་རུང་ཡི་གེ་མིན་ཟེར་གོ། ད་འདྲ་གཟུགས་ཡི་གེ་འདི་ནི་ད་ཡི་གེ་དངོས་སུ་ད་གྱུར་སོང་ནས་དེ། ད་ཅིག་ཀ་གི་རལ་གྲི་ལྟ་བུ། སྣམ་བུ་ལྟ་བུ། བུམ་པ་ལྟ་བུ། གན་རྒྱ་མོ་ད་འདི་ན་འདྲ་གཟུགས་ཡི་གེ་དཀྱིལ་ལ་འཇོག་ད་ཅིག་རྒྱ་ཡིག་གི་འདི་ན་山ལྟ་བུ། རི་ལྟ་བུ། 月ལྟ་བུ། 水ཟེར་གོ་ནོ་འདི་ཚང་མ་དང་མ་གི་གོ་ནོ་ན་ད་ཅིག་ཚང་མ་གི་ཧ་ནི་གི་ཤེས་གི་མོ། ཚང་མ་གི་སྦྱང་སྦྱང་སྦྱང་ཤེས་ནི། ད་འདྲ་གཟུགས་ཡི་གེ་ཟེར་གོ་དུས་གི་ད་ཁ་དོན་འདྲ་སྒྲ་གཉིས་ཀ་འདི་ན་ཐད་ཀར་དུ་སོང་འདྲ་ཐུ་སོང་ན་དེ་འདྲ་གཟུགས་ཡི་གེ་ཡིན་དུ་ཟེར་གོ། ད་འདྲ་གཟུགས་ཡི་གེ་ད་ཡི་གེ་དངོས་སུ། གོང་ནས་དངོས་པོ་ལ་བརྟེན་ནས་དོན་མཚོན་ཐབས་ཟེར་གོ་ནོ་འདི་དག་གོ་ད་རུང་ཡི་གེ་མིན་ཟེར་གོ། ད་ཅིག་དཔེ་ཆ་ཐོག་ན་ཞིག་ཤ་བ་དང་དེ་ནས་རི་དྭགས་མང་མང་ཟིག་ཡིན་གྱི་ན་ཁ་སྐུད་པ་གཅིག་གི་ནང་ཅིག་ཡིན་དེ་ན་གི་ཡིན་དེ་རང་གི་ཅིག་ཚོ་བ་སོ་སོ་ཡིན་གྱི་ན་ཁ་ས་ཁྲ་འདྲ་ཟིག་བྲིས་བཞག་ནོ་དེ། དེ་ད་ཡིན་གྱི་ན་དངོས་པོ་ལ་བརྟེན་ནས་དོན་མཚོན་པ། ད་ཅིག་བོད་སྐད་ཡིན་གྱི་ན་ལོ་རྒྱུས་ནང་ན་བཤད་གོ་ནོ་འདི། རི་ལི་སྐྱེས་ར་དེ་ཆི་ཟིག་རི་ལི་སྐྱེས། རི་ལི་སྐྱེས་ར་དེ་ནས་ཨ་ཡེ་ཟིག་ཨ་ནི་ཁི་ཉ་ཁ་བརྡ་ཡོད་ཀ། ན་ཅི་ཐོ་ཅིབ་ཟེར་གོ་ནོ་ཐོ་དེ་ཐོ་ཡིག་དེ་ནས་ཚེ་སྤོང་ནག་སང་གི་ཡིན་གྱི་ན་བཏང་བའི་བརྡ་འཕྲིན། འདི་ལ་སོགས་པ་ཅི་ད་དངོས་པོ་ལ་བརྟེན་ནས་དོན་མཚོན་པ་དེ་ཟེར་གོ། ཡི་གེ་མིན་ཟེར་དེ་བཤད་གོ། ད་དོན་མཚོན་ཡི་གེ་འདི་དག་གོ་ད་ཅིག་རྒྱ་ཡིག་གི་སྟེང་ནས་ད་ཤེས་གི། ཕྱོགས་གཅིག་ནས་དོན་མཚོན་པ། ཕྱོགས་གཅིག་ནས་ཡིན་གྱི་ན་ཁ་སྒྲ་མཚོན་པ། ད་འདི་ཅིག་ཤེས་གི། ད་རྒྱ་ཡིག་གི་ཡི་གེ་འདི་དོན་ཅི་དེང་སང་རྒྱ་ཡིག་འདི་ཆི་ཟེར་ན་དོན་མཚོན་ཡི་གེ་ཡིན་དུ་ཟེར། འདྲ་གཟུགས་ཡི་གེ་ཡིན་གི་མེད་གི་ད། འདྲ་གཟུགས་ཡི་གེ་ད་འུ་ཅི་སྟོན་པ་ཡི་གེ་ད། ཧུ་ཁྲུང་ཁང་ལ་སོགས་གི་སྦྱང་གོ་ནོ་ཡི་གེ་འདི། འདི་འདྲ་གཟུགས་ཡི་གེ། འདི་ཞིག་ཧུ་ཁྲུང་ཁང་གི་སྟོན་པ་ཡི་གེ་འདི་འུ་ཅི་ཞིག་ཞིབ་འཇུག་བྱ་རྒྱུ་ན། འདི་འུ་ཅི་ཐོན་མི་སམ་བྷོ་ཊ་གི་སྔ་ན་བོད་ལ་ཡི་གེ་ཡོད་མེད་ཟིག་བཤད་དགོས་ན། ད་ང་རང་ཅི་བལྟས་ན་དེའི་སྟེང་ནས་བཙལ་རྒྱུ་ན་ཅིག་ཡོང་རྒྱུ་ན་མ་དུ་མི་ཟེར། སྟོན་པ་གི་ན་ལོ་རྒྱུས་ནང་ན་ཆི་བཤད་གོ་ན། བོད་ནི་ཕུ་བོ་དང་། ན་ཤི་ནི་ནུ་བོ་ཡིན་དུ་བཤད་གོ། ཕུ་བོ་ར་ནུ་བོ་འདྲ་བ་སྟེང་ནས་བཤད་གོ། དེ་ངས་སྔོན་ཆད་ཆི་ཤོད་ཅིག་ཙེ་ཟིག་བཤད་བཏང་པ། ཅེ་ཡིག་གཟུགས་ར་ཅི་དེ་རིག་གི། དེ་ན་ད་དེའི་ནང་ན་ཡི་གེ་དེ་དག་གོ་ཆུ་ན་ཤི་ལྟ་བུ་མཚོན་རྒྱུ་ན་འདི་གི་རྒྱུ་ཁི་ཆུ་རྒྱུ་ན་སན་དོ་ཟེར་ནས། ད་ལི་ཅང་སོང་ན་ཆུ་ཟ་གི་ལི་ཅང་སོང་ར། དེ་ར་རྒྱུ་ན་སན་དོ་མི་ཡོད། དེའི་ནང་ན་ཅི་རྒྱུ་འདི་རྒྱུ་འདི་སོང་མང་རྒྱ་ལོང་ན་ཁྲི་ཆུ་རྒྱུ། ད་ཕར་ཆེར་ཁི་ཙང་ཡིན་གྱི་རེད་པ། མ་སྐབས་དེ་དུས་གི་ཡིན་གྱི་ན་ཅི་བོད་གི་ཡིག་ད་ཡི་གེ་ད་ཡི་གེ་ལྟར་ད་ལྟ་སྟོན་པ་ཡི་གེ་འདི་བོད་ཡིག་རེད་ཟེར་བཤད་ཆོག་དེ་དཀའ་མོ་དཀའ་མོ་རེད་ད་ར། ཐོན་མི་སམ་བྷོ་ཊ་སྔོན་ཆད་ལ་བོད་གི་ཡི་གེ་ཡོད་ཟེར་དེ་ཟེར་ན། ཡོད་ན་ག་རེ་ཁྱེར་ར་ཤོག་དེ་ཟེར་ན། ཅི་སྟོན་པ་ཡི་གེ་འདི་ཡིན་ན་མིན་ན་འདི། དེ་ནས་ད་གཟི་ཡིག་ར་དེ་ལ་སོགས་དེ་བཞིན། ད་གང་ལྟར་ཀྱང་ཨ་ཆོ་གི་བོད་ཡིག་འདི་དེ་དོན་མཚོན་ཡི་གེ་ཟེར་གོ་ནོ་རྒྱ་ཡིག་ད་སྒྲ་མཚོན་ཡི་གེ་ཟེར་གོ་ནོ་འདི་ད་ཅི་སྒྲ་ཐད་ཀར་དུ་མཚོན་པ། ད་སྒྲ་དང་མཚོན་པའི་ད་ཅི་ཀ་ཁ་ག་ང་དང་ཡིག་གཟུགས་འདི་ལྟ་བུ། དེས་ན་ད་ཅི་རྒྱ་ཡིག་ལྟ་བུ་མཚོན་རྒྱུ་ན་དོན་མཚོན་ཡི་གེ། བོད་ཡིག་ལྟ་བུ་མཚོན་རྒྱུ་ན་ད་སྒྲ་མཚོན་ཡི་གེ་ད་འདི་ཟེར། ད་འདྲ་གཟུགས་ཡི་གེ་ལྟ་བུ་མཚོན་རྒྱུ་ན་ཅི་ད་སྟོན་པ་ཡི་གེ་ལྟ་བུ། ད་ཨེ་ཇི་གི་རུ་སྒྲོན་ཐོག་ན་ཡོད་ནོ་ཡི་གེ། ད་སྐད་ལྟ་བུ། ད་འདྲ་གཟུགས་ཡི་གེ་འདི་ད་དེང་སང་འཛམ་གླིང་ན་ཕལ་ཆེར་ཡོད་གི་མེད་གི། རྒྱ་ཡིག་ཟེར་བ་དང་མ་འདྲ་གཟུགས་ཡི་གེ་སྟེང་ནས་མིང་གཞི་སྟེང་ནས་དེ་ནས་ད་དོན་མཚོན་ཡི་གེ་ལོག་སོང་བ་དེ་ཟེར། དེས་ན་འཛམ་བུ་གླིང་གི་ཡི་གེ་གི་རིགས་ལ་དབྱེ་ན་གཉིས་ཏེ། དོན་མཚོན་ཡི་གེ་དང་སྒྲ་མཚོན་ཡི་གེ་དེ་ཟེར། ད་ཡི་གེ་གི་འབྱུང་ཁུངས་དང་འཕེལ་རྒྱས་བཤད་པའི་ཚེ་ན་ང་ཚོས་འདི་ཆོ་ཕྱོགས་བཞི་བོ་ནས་དངོས་པོ་ལ་བརྟེན་ནས་དོན་མཚོན་པའི་གོ་རིམ་ཞིག་བརྒྱུད་པ་དང་། དེ་ནས་འདྲ་གཟུགས་ཡི་གེ་ལ་བརྒྱུད་པའི་གོ་རིམ་ཞིག་བྱུང་བ། དེ་ནས་དོན་མཚོན་ཡི་གེ་ལ་བྱུང་བ། དེ་ནས་སྒྲ་མཚོན་ཡི་གེ་ལ་བྱུང་བ། ཁོ་གི་རིམ་པ་འདྲ་མོ་འགྲོ་བ་མིའི་ཡི་གེ་ཕར་ཚུར་གི་བརྒྱུད་ན་ཁོ་གི་སྐུད་པ་འདྲ་མོ་འདི་ཆོ་ཡིན། དེ་གི་ད་ཡིན་གྱི་ན། ཅི། སྒྲ་མཚོན་ཡི་གེ་འདི་ལྟ་བུ། སྒྲ་མཚོན་ཡི་གེ་འདི་ལྟ་བུ་མཚོན་རྒྱུ་ན། སྐད་ཀྱི་སྒྲ་གཟུགས་སུ་འགོད་པའི་བརྡ་རྟགས་ཆ་ཚང་བ་ཞིག་ཟེར། ད་འདིའི་ནང་ན་རིགས་འདི་མོ་ཟ་གསུངས། འདི། སྒྲ་མཚོན་གྱི་ཡི་གེ་ནང་ན། སྒྲ་ཚིག་ཡི་གེ་ཟེར། གསལ་བྱེད་ཀྱི་ཡི་གེ། སྒྲ་མཚོན་ཡི་གེ་ཟེར་འདི་མོ་ཟ་ ཕྱོགས་གསུམ་གོ། འདི་ཁྱད་པར་འབྱེད་རྒྱུ་ཞིག་གི་དཀའ་མོ་རེད། ད་དཔེར་བརྗོད་བཞག་ན་ཁི་ཅིག་སྒྲ་ཚིག་གི་ལྟ་བུ་མཚོན་རྒྱུ་ན་རྒྱ་བྲང་གི་ཡི་གེ་བཞག་རི་བོང་གི་ཡི་གེ་འདི་སྒྲ་ཚིག་ཡི་གེ་ཡིན་སོང་། སྒྲ་ཚིག་ཡི་གེ། ཡི་གེ་གཅིག་གི་སྒྲ་ཚིག་གཅིག་མཚོན་པ། ཡིག་གཟུགས་གཅིག་གི་ཡི་གེ་གཅིག་གི་སྒྲ་ཚིག་གཅིག་མཚོན་པ་དེ་སྒྲ་ཚིག་ཡི་གེ་ཡིན། གསལ་བྱེད་ཀྱི་ཡི་གེ་ལྟ་བུ་མཚོན་རྒྱུ་ན་འུ་ཅི་བོད་ཡིག་ལྟ་བུ་མཚོན། འུ་ཅི་བོད་ཀྱི་ཡི་གེ་འདི་ཡིན་ན་གསལ་བྱེད། ད་བོད་ཀྱི་ཡི་གེ་དང་སོག་ཡིག་དེ་ནས་ཡུ་གུར་གྱི་ཡི་གེ་འདི་ཚང་མ་ཡིན་ན་གསལ་བྱེད་ཀྱི་ཡི་གེ་འདི་དཔེར་བརྗོད་ལ་བཞག་སྒྲ་མཚོན་གྱི་ཡི་གེ་འདི་གང་ལ་བཞག་གོ་ན་དབྱིན་ཇིའི་སྐད་ལྟ་བུ་བཞག་ཨ་ཅི་ད་ABCཇང་འདི་ད་སྒྲ་མཚོན་གྱི་ཡི་གེ་ཡིན། ད་དེ་ཁྱད་པར་ཆི་འབྱེད་གོ་ནི་ན་འདི་ཨ་ཅི་ཡི་གེ་གི་ལོ་རྒྱུས་ནང་བལྟས་སོང་ན་ཞིག་ད། བོད་ཡིག་ལྟ་བུ་མཚོན་རྒྱུ་ན་དེང་སང་སྒྲ་ཚིག་ཡི་གེ་རེད་ཟེར་མཁན་ར་ཡོད་གི། ད་བ་ས་ག་ཏ་ག་ར་བཏགས་གྲ་ག་ས་ས་སྒྲིག་ལྟ་བུ་མཚོན་རྒྱུ་ན་ཅི་སྟེ་ར། སྒྲིག་ཟེར་དུས་གི་ཡིག་གཟུགས་གི་སྟེང་ནས་ཁྱེར་སོང་ན་ཡི་གེ་མང་ང་ཟིག་ཡོད་གོ་མོ། ཅི་སྟེ། བ་ས་ག་ཡིན་ན་སྒྲ་གདངས་ཁྱེར་སོང་ན་ཡི་གེ་སྒྲ་གཅིག་འདྲ་མེད་གི་མོ། ད་གསལ་བྱེད་ཀྱི་ཡི་གེ་ལས་སྒྲ་ཚིག་གི་ཡི་གེ་དེ་གྱུར་བ་དེ་ཟེར་ན་ཆོག་གི་ས། འདི་ཞིག་དབྱེ་མཚམས་འབྱེད་རྒྱུ་ཞིག་ད་ཅི་བྱས་སྒྲ་ཚིག་ཡི་གེ་ཟེར་ན་ཕྱིར་ན་ད་འཇར་པན་གྱི་ཡི་གེ་ཟེར་ན། ཨ་ཅི་འཇར་པན་གྱི་ཡི་གེ་མ་སྦྱངས། ད་ཅི་འདི་ན་འཇར་པན་གྱི་ཡི་གེ་སྦྱངས་ན། ཨ་ཅི་ཀྲུང་གོའི་ལྟ་བུ་མཚོན་རྒྱུ་ན་ད་རུང་ཡི་ཙུ་ལོ་ལོའི་ཡི་གེ་འདི། ཡི་ཝུན་ཟེར་གོ་ནོ་འདི་ཡི་ཙུ། ཡི་ཙུ་ཅིག་བེད་སྤྱོད་གཏོང་གོ་ནོ་ཡི་གེ་འདི། འདི་སྒྲ་ཚིག་ཡི་གེ་ཡིན་ཟེར་གོ། ད་ཡིག་གཟུགས་གཅིག་གི་སྒྲ་ཚིག་གཅིག་གཅིག་མཚོན་དགོས་ས། སྒྲ་མཚོན་ཡི་གེ་ནང་ཡིན་གོ། སྒྲ་མཚོན་པའི་ཡི་གེ་ཡིན་གོ་ཁོ་ར། དེའི་ནང་ནས་སྒྲ་ཚིག་ཡི་གེ་འདི་ཟེར། སྒྲ་ཚིག་ཡི་གེ་ཟེར་ན་ཡེ། འདི་ཆེས་ཅི་ནུ་ཞིག་ཧྲ་གི། སྒྲ་ཚིག་ཡི་གེ་ན་ཆོག་གསལ་བྱེད་ཀྱི་སྒྲ་ཚིག་གི་ཚང་མ་སྒྲ་མཚོན་པའི་ཡི་གེ་རེད་མོ། ད་འདིའི་ནང་ན་ནང་གསེས་མི་འདྲ་བ་གསུམ་ཡིན་ད་ནས། ད་སྒྲ་ཚིག་ཡི་གེ་ཟེར་ན་ཆི་མོ་ཟིག་རེད་ཟེར་ན། ད་ཞིག་གི། ཡིག་གཟུགས་གཅིག་གི། ཡིག་གཟུགས་གཅིག་གི་ཡིན་ན་སྒྲ་ཚིག་གཅིག་མཚོན་པ། ད་དཔེ་འཇོག་རྒྱུ་ན་ཨ་ཅི་ཀ་བ་ལྟ་བུ་མཚོན་རྒྱུ་ན་ཨ་ཅི་སྒྲ་ཚིག་གཉིས་ར་ར། ད་དཔེ་འཇོག་རྒྱུ་ན་ཀ་ལྟ་བུ་མཚོན་རྒྱུ་ན་སྒྲ་ཚིག་གཅིག་ར་ར། ད་ཅི་བོད་ཡིག་གི་སྟེང་ནས་འདི་ལྟ་བུ་མཚོན་རྒྱུ་ན་ཀ་ཟེར་ནོ་འདི་ཡིན་རྒྱུ་ན་ཁ་ཡིག་གཟུགས་གཅིག་གི་སྒྲ་ཚིག་གཅིག་མཚོན་བཏང་ཟིག་ཨ། ད་འུ་ཅི་བོད་ཡིག་ར་སྒྲ་ཚིག་ཡི་གེ་རེད་ཟེར་ན་ཆོག་གི་འདུག་ཨ་ཆུང་གི། ཨ་ཆུང་གི་ན། ཞིག་གི་ཧྲ་གི། ཁྱོད་དུ་མོ་ཟེར། རྗེས་འཇུག་ཅིག་མ་ཞུགས་ན་མིང་གཞན་འགྱུར་བ་ཡོད་མི་སྲིད་དེ། ཁོས་ད་སློབ་གྲོགས་འདི་བཤད་ནོ་ཞིག་ཧྲ་གི། མིང་ཟེར་གོ་ནོ་འདི་ར་ཅི་སྒྲ་ཚིག་ཟེར་གོ་ནོ་ཕལ་ཆེར། ཁྱོད་བྱུང་གོ་ཅི་འདི་ཡི་གེ་གཉིས་འདི་འདི་ར་ཡི་གེ་འདི། དེ་གི་ད་ལྟར་སོང་ན་ཨ་ཅི་དེ་རྒྱལ་སྤྱི་སྒྲ་རྟགས་མ་ནི་ཡིག་གཟུགས་ཐོག་ན་མི་ཤེས་གི་ཡ། འདིའི་ཐོག་ན་ད་རུང་འདི་བཟོ་གི་མི་འདི། བྱུང་གི་ཡི་གེ་འདི་འདི་རེད་འདི། ར། རྒྱལ་སྤྱི་སྒྲ་རྟགས་ད། ད། ཨ་ཅི་ཡིག་གཟུགས་ཐོག་ནས་འདིའི་ཐོག་ན་ཨ་ཟེར་ཡོད་ནོ་བ་གི་མི་རིག་གི་ཡ། དེ་མི་ད་ག་ཡི་གེ་འདི་རེད་མི་འདི། ད། ཨ་ཅི་འདིར་ཕྱིར་ན་སྒྲ་མཚོན་གྱི་ཡི་གེ་གསལ་བྱེད་ཀྱི་ཡི་གེ་གསལ་བྱེད་ཀྱི་ཡི་གེ་ཀ་དང་དབྱངས་ཀྱི་ཡི་གེ་ཨ་གཉིས་ཀ་འདུས་ནས་དེ་ནས་ཀ་ཞེས་སྒྲ་ཐོན་པ་དང་། དེ་ནས་དོན་སྟོན་དགོས་ན་ད་རུང་འདི་ཡིན་གྱི་ན་ཨ་ཆུང་འདི་འདོགས་དགོས། ད་འདི་ཡི་གེ་དར་བའི་ལོ་རྒྱུས་ནང་ནས་ཨ་ཚང་མ་ཡིན་གྱི་ན་སྤངས་དང་། གི་ཅེ་བཙོག་མདོག་ཅན་ལ་སྤོང་དུ་ཟེར་གོ་ཀ། དེ་ཡིན་ཐ་མོ་ར་གི་ཅེ་བཙོག་མདོག་ཅན་ལ་ཨ་འདི་སྤང་རྒྱུ་དེ་གི་ལོ་རྒྱུས་དེ། ད་དེ་ཡིན་དང་ནོ་དེ་གི་ད་ཨ་ཅི་བོད་ཡིག་དེང་སང་ད་ཅི་སྟེ་ར་ད་འདི་ཤེས་ར་ད་འུ་ཅི་བོད་ཡིག་འདི་སྒྲ་ཚིག་ཡི་གེ་ཟེར་ན་ཆོག་གི་ཟེར་ནི། ད་སྒྲ་ཚིག་ཡི་གེ་ཟེར་ན་འདི་ཀ་ཡིག་གཟུགས་གཅིག་གི་སྒྲ་ཚིག་གཅིག་མཚོན་པ་འདི་འདི་མོ་ཟིག་ཡིན་ཟེར་གོ་གི་ཡ། ཡིན་ན་ཡང་འུ་ཅི་བོད་ཡིག་འདི་འཇོག་རྒྱུ་གང་ན་འཇོག་གོ་ན་གསལ་བྱེད་ཀྱི་ཡི་གེ་ན་འཇོག་ང་རང་ཉིད་ཀྱི་ངོ་མའི་ལྟ་ཚུལ་ཡིན་གྱི་ན་ཕྱིར་ན་འུ་ཅི་བོད་ཡིག་འདི་གང་ན་འཇོག་གོ་ན་སྒྲ་མཚོན་ཡི་གེ་ན་འཇོག་འོ་ལ་སྒྲ་མཚོན་ཡི་གེ་ན་འཇོག་ད་འདི་བཤད་དགོས་ན་ཨ་ཅི་ཁུ་དཔེར་བརྗོད་འཇོག་ན། འདི་གི་ད་སྒྲ་ཚིག་ཡི་གེ་ཟེར་གོ་ནོ། གསལ་བྱེད་ཀྱི་ཡི་གེ་ཟེར་གོ་ནོ། སྒྲ་མཚོན་ཡི་གེ་ཟེར་གོ་ནོ་འདི་ཁུ་ག་ཅི། འདི་མོ་ཁྱད་པར་འདྲ་མོ་ཨེ་ཡོད་གི། ད་དཔེར་བརྗོད་འཇོག་དུས་གི་སྒྲ་ཚིག་ཡི་གེ་དཔེར་བརྗོད་ལ་འུ་ཅི་འཇར་པན་གྱི་ཡི་གེ་བཞག་གི། ཀྲུང་གོ་རང་རྒྱལ་ནས་ཡི་ཙུ་ལོ་ལོ་ཡི་གེ་བཞག་ཨ་ཅི་བོད་ཡིག་གསལ་བྱེད་ཀྱི་ཡི་གེ་ན་བཞག་ད་སྒྲ་མཚོན་ཡི་གེ་ལྟ་བུ་ནི་ད་དབྱིན་ཇིའི་ཡི་གེ་ལྟ་བུ་བཞག་ད་དབྱིན་ཇིའི་ཡི་གེ་ལྟ་བུ་མཚོན་རྒྱུ་ན་ཨ་ཅི་ཕི་ལོ་སོ་ཕི་ཟེར་གོ་ནོ། ཕི་ལོ་སོ་ཕི་ཟེར་གོ་ནོ་ཕི་འདི་ཡིན་གྱི་ན་ཁི་ཅི་ཡིན་གྱི་ན། འདི་སའི་ཁོ་ལོ་ཇི་ཟེར་ན་འདི་སའི་ཁོ་ལོ་ཇི་ཕི་ལོ་སོ་ཕི་ཕི་འདི་འདི་རེད་མོ། ར། ད་འདི་སྒྲ་མཚན་ཡི་གེ་མ་རེད་ཡ། འདི་ཡིན་བཏང་ན་ད། ཤོང་ཀུན་ཇ་ཕུ་པ་དང་ཧ་ཉར་མོ་བུ་ཧར། བུ་ཧེ་ལོ་སི་ཕི་ཟིག་དེ་ཟེར་དགོས། བུ་ཧེ་ལོ་སི་ཕི་ཟིག་འདི་སྒྲ་མཚན་ཡི་གེ་ཟེར་ན་ད་ཡིག་གཟུགས་གཅིག་གི་སྒྲ་གཅིག་མཚོན་པ་འདི་སྒྲ་མཚན་ཡི་གེ་རེད་མོ། ད་དེང་སང་འདི་སྒྲ་གཅིག་གི་ལོག་སོང་། འདི་ཧྥི་འདི་ཧྥ་འདི་གི་ལོག་སོང་། ད་དབྱིན་ཇི་སྐད་ལ་སྒྲ་མཚན་ཡི་གེ་ཁྱད་ཆོས་མེད་ནོ་འདི། སྒྲ་མཚན་གྱི་ཡི་གེ་གི་ཁྱད་ཆོས་མེད། ད་ཁྱད་ཆོས་འདི་ཉམས་སོང་། དབྱིན་ཇི་སྐད་ལ་ཉན་དགོས་གི་མོ། ད་ཅི་ཨ། ཆི་ཟེར། དབྱེ་སྟངས་ཟེར་ནས། ཡི་གེ་གི་དབྱེ་སྟངས། ཆི་ཟེར། ཁྱེད་འུ་ཅག་བོད་གི་བརྡ་སྤྲོད་ནང་ན་བཤད་གོ་ནོ་ཡི་གེ་ཟེར་གོ་ནོ་དེ་དག་གོ་སྐད་ཀྱི་གདངས་བཤད་གོ་གི་མོ། ཡི་གེ་ལ་དབྱེ་ན་དབྱེ་དགོས་ཟེར་བཤད་གི་འདུག་ག་དེ་རེད། ད་འདི་ར་བཤད་གོ་ནོ་ཡི་གེ་ཟེར་གོ་ནོ་སྐད་ཀྱི་གདངས་ལ་བཤད་གོ་ནི་མ་རེད་ཡ། ད་རྒྱ་སྐད་ཀྱི་ན་文字རེད་ཡ། ཡི་གེ་གི་གདངས་མཚོན་པར་བྱེད་པའི་ཡིག་གཟུགས་རེད་ཡ། ངས་ཡི་གེ་གོ་སྐད་ཀྱི་མཚོན་པར་བྱེད་པའི་བརྡ་རྟགས་ཀྱི་མ་ལག་ལ་ཡི་གེ་ཟེར་ཡོད་ཅེས་དེ་བཞག་བཏང་རེད། ཨོ། ད་ཆུ་ཧ་གི། ད་ཅི་ཁུ་ཅག་བལྟས་སོང་ན། དེ་ད་ཡི་གེ་ཞེས་པ་འདི་ལ། ཡི་གེ་དངོས་དང་ཡི་གེ་བཏགས་པ་བ་ཟེར་དེ་ཟེར། ཡི་གེ་དངོས་ཟེར་ར་ཡི་གེ་བཏགས་པ་བ། ཡི་གེ་དངོས་ད་ང་ན་ངོ་ས་གི་དངོས་ར་ཡི་གེ་བཏགས་པ་བ་ཟེར་འཇོག་གོ་མོ། འདི་ཨ་ཁུ་དམུ་དགེ་བསམ་གཏན་གི་བརྡ་སྤྲོད་གསལ་བྱེད་ངག་སྒྲོན་ནང་ན། ཡི་གེ་ནི་སྐད་ཀྱི་གདངས་ལ་བྱ་སྟེ། དེ་ལ་ཡི་གེ་དངོས་དང་ཡི་གེ་བཏགས་པ་བ། ཡི་གེ་དངོས་ཟེར་གོ་ནོ་ད་སྐད་ཀྱི་གདངས་བྱེད་ཀྱི་ཡོད། ཡི་གེ་བཏགས་པ་བ་ནི་སྐད་ཀྱི་གདངས་དེ་མཚོན་པར་བྱེད་པའི་ཡིག་གཟུགས་དེ་ལ་ཡི་གེ་ཟེར་གི་ཡོད་དེ་ཟེར་གོ་མོ། ད་དེ་གི་རིགས་པ་དེ་འུ་ཅག་ད་སྐད་བརྡ་རིག་པ་འདིའི་ནང་ནས་ད་བྱུང་ཐུབ་ན་ཤེས་ག་འདིའི་ནང་ན་ད་ཅི་ཡི་གེ་ཞེས་པ་འདི་ད་སྤྱིར་བརྡ་རྟགས་དེ་མཚོན་པར་བྱེད་པའི་ཡིག་གཟུགས་སྐད་ན་འདི་ལ་ཡི་གེ་ཟེར་གི་ཡོད། འདི་ཚང་མ་ཡི་གེ་རེད་ད། འདི་ཚང་མ་ཡི་སྐད་ཀྱི་གདངས་མ་རེད་འདི། སྐད་ཀྱི་གདངས་མཚོན་པར་བྱེད་པའི་ཡིག་གཟུགས་རེད་འདི། འདི་ལ་ཡི་གེ་ཟེར་གི་འདི། ར་ཟེར། ཕྱོགས་གཅིག་ཡི་གེ་ཟེར་གོ་ནོ་སྐད་ཀྱི་གདངས་རེད་ད། ཨ་ཅི། ཡི་གེ་ཟེར་གོ་ནོ་འདི་སྐད་ཀྱི་གདངས། ཅི་ཟེར་ཡི་གེ། དེ་ལ་ད་ངས་ད་ལྟ་བཤད་གོ་ནོ་ཡི་གེ་དར་ཚུལ་བཤད་གོ་ནོ་ད་ཅི། དངོས་པོ་མཚོན་ཐབས་བཤད་གོ་ནོ། འདྲ་གཟུགས་ཡི་གེ། དོན་མཚོན་ཡི་གེ། སྒྲ་མཚོན་ཡི་གེ་བཤད་གོ་ནོ་ད་ཡིག་གཟུགས་བཤད་གོ་ནོ། འུ་ཚོ་སྐད་ཀྱི་གདངས་མཚོན་པར་བྱེད་པའི་ཡིག་གཟུགས་ཀྱི་རྟགས་འདི་ད་མི་འདྲ་བ་མང་ང་བྱུང་འདུག་འཛམ་བུ་གླིང་ན། དེ་མོ་ཟིག་གཙོ་བོ་འགྲིག་གི་མེད་གི་པ། གཙོ་བོ་བཤད་ནོ་ཅིག་རག་མེད་གི་པ། ད་སྒྲ་མཚོན་པའི་ཡི་གེ་ད། ཡི་གེ་ལ་དབྱེ་ན་ད་ཡིག་གཟུགས། ཡི་གེ་བཏགས་པ་བ་དེ་ལ་དབྱེ་ན་རིགས་གཉིས་ཡོད་གི། གཅིག་དོན་མཚོན་ཡི་གེ། གཅིག་སྒྲ་མཚོན་ཡི་གེ་ཟེར། དོན་མཚོན་ཡི་གེ་དང་སྒྲ་མཚོན་ཡི་གེ། དོན་མཚོན་པའི་ཡི་གེ་དང་སྒྲ་མཚོན་པའི་ཡི་གེ། ད་དོན་གྱི་འདྲ་གཟུགས་ཡི་གེ་ཟེར་གོ་ནོ་གི་ལོ་རྒྱུས་མཇུག་རྫོགས་སོང་བ་ཟིག་ན། འདྲ་གཟུགས་ཡི་གེ་ཟེར་གོ་ནོ་ད་ཡི་གེ་གི་ལོ་རྒྱུས་བཤད་ན་ཡོད་གི་ཁི་ག་ཡིན་ན་ཁ་སང་དེ་ཡང་བེད་སྤྱོད་གཏོང་གི་ནོ་ན་ད་འདྲ་གཟུགས་ཡི་གེ་གི་ལོ་རྒྱུས་ཡོད་གི་ནི་མ་རེད་ཡ། ཉན་སོང་ད་བ་གི་ཡོད་ནི་མ་རེད། དང་མ་འགྲོ་བ་མི་གི་སྐྲ་དང་ལྕེ་ད་ཤེས་རིག་ད་དར་ཡོང་དུས་ད་ཡི་གེ་གི་འདི་གཟུགས་འདི་ད་དེ་ཤེས་ད་ངོ་མ་བཤད་འོ་ཟོ་རི་མོ་ད་བརྡ་རྟགས་སོ། དེ་ནས་འདྲ་གཟུགས་ཡི་གེ་ཉན། དེ་ནས་ད་འདྲ་གཟུགས་ཀྱི་དོན་མཚོན་ཡི་གེ་ཉན། དེ་ནས་ད་སྒྲ་མཚོན་ཡི་གེ་དེ་ཤེས་རིག་གི་དར་ཚུལ་ནི་ཤེས་ཡོང་བ། ལོ་རྒྱུས་བཤད་ནས་ལོ་རྒྱུས་བཤད་དུས་བཤད་ན་ཆོག་གོ། ད་དེང་སང་ད་འདྲ་དང་གོང་ནས་བཤད་གོ་འདྲ་གཟུགས་ཡི་གེ་ར་དངོས་མཚོན་པའི་ཡི་གེ་དེ་ཡོད་ནི་མ་རེད། ད་ཡོད་གོ་ནི་མ་རེད། ཨེ་ཇི་གི་ཡི་གེ་ག་ར་ཉམས་སོང་ནི་ཡོད་ནི་མ་རེད། ད་ཅི་དགེ་འདུན་ཆོས་འཕེལ་གི་བཤད་གོ་ནོ་གི་རལ་གྲི་གང་གི་སྣམ་བུ་འདི་ཁ་རོ་ཁ་ཡི་གེ་གི་ཚང་མ་ར། ཉམས་སོང་ནི་ཡོད་ནི་མ་རེད། ད་ཞིབ་འཇུག་ན་ཅི་ལོ་རྒྱུས་ཞིབ་འཇུག་ན་རོ་སྒྲུང་ཐོག་ན་ཟིག་འདི། རོ་གི་འཇི་ལ་སྒམ་སྒྲུང་གི་ཐོག་ན་ད་འདི་མོ་ཡི་གེ་ཡོད་ནི། འདི་ཚང་མ་ད་འུ་ཚོ་དེང་སང་གི་སྒྲ་མཚོན་པ་མ་རེད། ཡི་གེ་འདྲ་གཟུགས་ཡི་གེ་རེད། འགྲོ་བ་མིའི་རིགས་དེ་གི་སྐད་ཚིག་བརྒྱུད་སྟངས། ད་འུ་ཆོ་བོད་ལ་ར་ཡོད་ཅེར་ཟིག་ད་ཡོད་ན་ད་ཅིག་སྟོན་པའི་ཡི་གེ་འདི་དག་ཧོ། འདི་གཉིས་བྱ་ད་འདི་ཚང་མ་ཅི་ཡོད་གི། འདི་ར། དཔེ་འཇོག་རྒྱུ་ན་འདི་ཡིག་གཟུགས་འདི་ལྟ་བུ། འདི། འདི་ཁ་ཆི་ཟེར་ན་ཉ་གི་སྒལ་ཚིགས་ཟེར། ཉ་གི་སྒལ་ཚིགས། ཉ་ཡོད་ཀ། ཉ་གི་སྒལ་ཚིགས་དེ་ཤ་ད་ལྟ་རུས་པ་འདི་ཁ་ཡོད་ཀ་ཁི་ག། རུས་པ་འདི་ཉ་འདི་སྒལ་ཚིགས་འདི་དང་ཟེར་ར། འདི་ཁ་རུ་འདི་ཉ་གི་སྒལ་ཚིགས་ལ་བརྟེན་ནས་བཟོས་ནོ་ཡིག་གཟུགས་འདྲ་ཟིག་གི་ཟེར། ད་ཡིན་ན་ཡིག་གཟུགས་འདི་ད་ཉམས་སོང་ཡོད་ནི་མ་རེད། ད་དེང་སང་ཅི་འཛམ་བུ་གླིང་ན་བེད་སྤྱོད་གཏོང་གི་ནོ་རིགས་གཉིས། གཅིག་དོན་མཚོན་གི་ཡི་གེ། གཅིག་འདྲ་གཟུགས་ཡི་གེ། མ་རེད། འདི་སྒྲ་མཚོན་ཡི་གེ། དེ་གཉིས་རེད་དེ་ཟེར་དགོས་གི་ཡ། ད་འདྲ་གཟུགས་ཡི་གེ་ན་མེད་ན་ད་སྟོན་པ་ཡི་གེ་ཡོད་གི་མོ་ག། ད་སྟོན་པ་ཡི་གེ་ར་ཡོད་གི། དེ་ནས་ད་འདི་མོ་གི་འུ་ཟོ་ཡིན་ན་ད་འདི་ཅན་པོ་ད་རིན་ལས་ཤོད་གི་ནང་གི་འུ་ཟོ་ཞིབ་འཇུག་གི་དགོས་དབང་སྒོ་ནས་བཤད་གི་ནོ་མ་གཏོགས་བེད་སྤྱོད་གཏོང་གི་མེད་གི། ད་གཏོང་གི་མེད་གི་ཟེར་ད་ར་ཅི་ལི་ཅང་སོང་ན་བེད་སྤྱོད་བཏང་ཡོད་གི། འུ་ཟོ་སྤྱི་སྤྱོད་རླངས་འཁོར་ཐོག་ར་བྲིས་ཡོད་གི། འདྲ་གཟུགས་ཡི་གེ། སྟོན་པ་ཡི་གེ། སྤྱི་སྤྱོད་རླངས་འཁོར། དེ་ནས་ཡིག་སྦྲག་འུ་ཟོ་ཡིན་གྱི་ན་འདི་དངུལ་ཁང་། དེའི་ཐོག་ར་གི་ཅིག་སྟོན་པ་ཡི་གེ་དེ་བྲིས་ཡོད་གི། ཡང་བེད་སྤྱོད་གཏོང་གི་ན་ཡོད་ཀྱི་ཡོད་གི། ད་འདི་ཆོའི་ནང་གི་ཚན་རིག་གི་དར་ཚུལ་བཤད་སོང་ན་སྒྲ་མཚོན་གྱི་ཡི་གེ་འདི་ད་ཨང་དང་པོ་ཡིན་ཟེར་གོ་འདི། འདི་ད་ཨང་དང་པོ་ཡིན་ཟེར་གོ། ད་ཨ་ཅེ་ཕྱི་དུ་བསམ་བློ་བཏང་ན་ཨ་ཅེ་བོད་ཡིག་ད་འདི་ཡིན་དགོས་གི། སྒྲ་མཚོན་ཡི་གེ། དེ་ནས་གསལ་བྱེད་ཀྱི་ཡི་གེ། དེ་ནས་སྒྲ་ཚིག་ཡི་གེ། ད་འདི་དེང་སང་ད་སྒྲ་ཚིག་ཡི་གེ་འགྱུར་དགོས་གོ་དེ་ཟིག་བཤད་གོ་གི་འདི། ད་ཡི་གེ་གཅིག་བློ་བཟུང་དགོས་གི་མོ། སྒྲ་གདངས་གི་ཐད་དུ་ཡོང་གི་མེད་གི་མོ། འདི་འུ་ཆོས། ས་བཅད་གསུམ་པ་འདི་དབྱངས་གསལ་གྱི་ཡི་གེ། སྒྲ་མཚོན་ཡི་གེ་འདི་ས་ཡི་སྡེ་ཚན་དེ་ལ་འུ་ཆོས་དབྱངས་གསལ་ཡི་གེ་ཞེས་ཟེར། ད་དབྱངས་དང་གསལ་བྱེད་ཀྱི་ཡི་གེ། ད་འུ་ཆོས་བོད་ཡིག་དང་ཨ་ན་མ་རེ་རེད། དབྱངས་གསལ་ཡི་གེའི་བྱུང་ཚུལ། དབྱངས་གསལ་ཡི་གེ་གི་རིམ་འགྱུར་དང་གོང་འཕེལ། སྤྱི་ལོ་སྔོན་གྱི་ལོ་ངོ་1000་གི་ཡས་མས་སུ། ད་འདི་འགྲོ་བ་མིའི་རིགས་སྤྱི་ལ་བཤད་གོ་ནོ། འུ་ཆོས་བོད་ཡིག་བཤད་གོ་ནོ་མ་རེད། ལོ་ངོ་1000་གི་ཡས་མས་སུ་ཟེར་གོ་གི། ད་རྒྱ་གི་རིག་གནས་འདི་དར་རེ་ལོ་5000་ཟེར་གོ། 5000年文化་ཟེར་གོ། ཨ་ཅེ། སྐད་བརྡ་རིག་པ་ནང་ན་འདི་འགྲོ་བ་མིའི་རིགས་ཀྱི་ཡི་གེ་བྱུང་ནས་ལོ་1000་ན་མ་འགོར་སོང་། 1000་ཡས་མས་སུ་བྱང་ཕྱོགས་ཀྱི་སེ་མོ་ཡི་གེ་དེ་མ་ལག་གསུམ་དུ་གྱེས། དེའི་ནང་གི་ཁ་ན་ཡི་གེ་དང་ཞི་ལ་ཡི་གེ་གཉིས་ཤར་དུ་དར་བ་དང་། ཨ་མ་ལ་ཡི་གེ་དེ་ཤར་དུ་རྒྱ་ཆེར་དར་བ་རེད་ཟེར། རྒྱ་ཆེར་དར་བ་རེད། ད་འདི་ན་ཁ་ན་ཡི་གེ། ཞི་ལ་ཡི་གེ། ཨ་མ་ལ་ཡི་གེ་བཅས་འདི་ཆོ་གསུམ་པོ་ཡོད་གི། ཡོད་གི། དེ་རིང་ཁྱོད་དུས་ཚོད་དབང་གིས་ད་འཇོག་ཐུབ་པ།